རྒྱལ་སྲས་མཆོག་གིས་དཀའ་ཚེགས་ཆེན་པོས་ཉིན་49བསྐྱོད་པའི་མཐར། ཧ་ཅང་ཡིད་འོང་འཕྲོག་པའི་མེ་ཏོག་གི་སྐྱེད་ཚལ་འདྲ་བའི་རི་ཁུག་ཅིག་གི་ནང་ལ་འབྱོར་བ་རེད། རི་ཁུག་གི་སྐྱེད་ཚལ་འདྲ་བ་དེའི་ནང་ཚར་མའི་སྡོང་པོ་ཆེ་ཆུང་ཁྲི་སྟོང་མང་པོ་ཞིག་སྐྱེས་ཡོད་པ་རེད། ཚར་མ་དེ་དག་གི་འོད་ཟེར་དང་དྲི་ཞིམ་གྱིས་སེམས་ཅན་སུ་ཞིག་ཡིན་རུང་བསམ་རྒྱུ་དྲན་རྒྱུ་མེད་པ་ཆགས་ཀྱི་ཡོད་ཀྱང་། རྒྱལ་སྲས་ལ་གང་ཡང་བྱས་མེད་པའི་ཐོག་ནས། གཞས་ཞབས་བྲོ་འཁྲབ་མཁན་དབུགས་ཅན་གཅིག་ལ་ཚར་མའི་སྡོང་པོ་དཀྱིལ་དུ་ཕེབས། སྐབས་དེར་ཚར་མའི་སྡོང་པོ་མང་པོས་ལག་པ་ལྗང་གུ་བརྐྱངས་ཏེ་རྒྱལ་སྲས་ཀྱི་ན་བཟའི་སྣེ་ནས་འཐེན་ཏེ། ཚར་མ་དེ་དག་གིས་སྙན་པའི་གསུང་བྱོན་ཏེ། རྒྱལ་སྲས་ལགས། ང་ཁྲིད་རོགས་གནང་དང་། ང་ཁྲིད་རོགས་གནང་དང་ཞེས་ཞུ་བ་འབུལ་གྱིས། ག་ས་ག་ནས་ཚར་མའི་འཛུམ་མདངས་སྟོན་པ་དང་། ག་ས་ག་ནས་ཚར་མའི་གསུང་བྱོན་པར་བརྟེན། རྒྱལ་སྲས་སྐབས་དེར་ཅུང་ཟད་གཟི་འཛུམ་འཁོར་བར། སྐབས་དེར་རྨོ་མོ་རྒན་མོས་ཚར་མའི་བུ་མོ་ནི་ཚར་མའི་སྡོང་པོ་མཐོ་ཤོས་ཀྱི་སྒང་ལ་བཞུགས་ཀྱི་ཡོད་པ་དང་། ཚར་མ་ཆེ་ཤོས་ཀྱི་དཀྱིལ་དུ་གབ་ནས་སྡོད་ཀྱི་རེད་ཅེས་གསུངས་པ་དེ་དག་རེ་རེ་བཞིན་དྲན་པ་དང་སྦྲགས། རྒྱལ་སྲས་ཀྱིས་ཤར་ནུབ་ལ་སྐོར་བ་ཐེངས་གསུམ་བསྐྱོད་དེ། གང་དུ་བཞུགས་འདུག་ལེགས་པར་གཟིགས། རྒྱལ་སྲས་ཀྱིས་ཚར་མའི་སྡོང་པོ་མཐོ་ཤོས་ཤིག་གི་དཀྱིལ་དུ་གབ་བསྡད་ཡོད་པ་ཚར་མ་ཆེ་ཤོས་ནང་གི་ཆེ་ཤོས་དེ་གཟིགས། ཚར་མ་དེའི་ངོ་ཚ་རྒྱུ་གིས་རྒྱལ་སྲས་ལ་སྐད་ཆ་མི་བཤད་པ་དང་། རང་གི་མགོ་བོ་ཡར་མ་བཀྱག་པར་བཞུགས་ཀྱི་ཡོད་ནའང་། རྒྱལ་སྲས་ལ་དགའ་བའི་འཛུམ་མདངས་སྟོན་གྱི་ཡོད་པས། རྒྱལ་སྲས་ཀྱིས། ཡིད་འོང་ཚར་མའི་བུ་མོ་དེ་ཁྱེད་རང་ཡིན་ནམ་ཞེས་དྲིས་ཀྱང་ལན་བསྐྱོན་མེད། དེ་ནས་རྒྱལ་སྲས་ཀྱིས་ཕྱག་བརྐྱངས་ནས་ཚར་མ་དེ་ལེན་པར་ཕེབས་སྐབས། ཚར་མ་དེ་ནི་ཡལ་ག་གཅིག་ནས་གཞན་ཞིག་ལ་བྲོས། དེ་ནས་ཡང་ཡལ་ག་གཅིག་ནས་མཆོངས་ཏེ་གཅིག་གི་སྟེང་བྲོས་སོང་། མཐར་སྡོང་པོ་དེའི་རྩེ་མོར་སླེབས་ནས་ལོ་མའི་དཀྱིལ་དུ་གབ་ནས་སྡོད། སྐབས་དེར་རྒྱལ་སྲས་ཧ་ཅང་ཐུགས་འཚབ་སྐྱེས་པ་དང་སྦྲགས། མདའ་འཕངས་ན་ནི་ཚར་མ་བུ་མོར་གནོད་སྐྱོན་ཤོར་འོང་བསམ་པ་དང་། སྡོང་པོ་བརྒྱུགས་ན་མར་ལྷུང་འོང་བསམ་པས། སྡོང་པོ་དེའི་འོག་བསམ་བློ་དུས་གསུམ་18གཏོང་ནས་བཞུགས། མཚར་སྡུག་ལྡན་པའི་ཡིད་འོང་ཚར་མའི་བུ་མོ་ཁྱོད་ནི་སྡོང་པོ་མཐོ་ཤོས་དེའི་སྒང་གི་ལོ་མའི་དཀྱིལ་དུ་བཞུགས་འདུག། གལ་ཏེ་ཡིད་འོང་ཚར་མའི་བུ་མོ་ཁྱོད་ཀྱིས་ང་ལ་ཐུགས་འདོད་ཡོད་པར་གྱུར་ན། ངའི་པང་དུ་མར་ཕེབས་ཤོག་དང་ཞེས་པའི་གཞས་བཏང་བས། གཞས་དེ་ཚར་མའི་བུ་མོས་གོ་བ་དང་། རྒྱལ་སྲས་ཀྱི་སྙིང་སྟོབས་ལ་ཡི་རང་སྐྱེས་ཏེ། ཤིང་སྡོང་དེའི་རྩེ་ནས་མར་ལ་དལ་པོར་ཡོང་ནས་རྒྱལ་སྲས་ཀྱི་པང་དུ་བབས་པ་རེད། རྒྱལ་སྲས་ཀྱིས་དགའ་སྤྲོའི་ངང་ཡིད་འོང་ཚར་མ་དེ་རང་གི་བྲང་ལ་སྦྱར་ནས་སྐད་ཅིག་ཉིད་ལ་ཡར་དུ་ལོག་ཕེབས། དེ་ནས་རྒྱལ་སྲས་པདྨའི་མེ་ཏོག་ཁྲ་ཆིལ་ཆིལ་གང་སར་བཞད་པའི་ས་གནས་དེར་སླེབས་སྐབས། རྒྱལ་སྲས་ཀྱིས་རང་གི་ཕྱག་གཉིས་ཀྱིས་ཚར་མ་དེ་ཆིལ་ཆིལ་གནང་བཞིན། དགའ་ཚད་དེ་བས་ཀྱང་ཆེ་རུ་ཕྱིན་པས། རྨོ་མོ་རྒན་མོས་མངགས་བྱ་བྱས་པ་རྣམས་རྦད་དེ་བརྗེད་ནས། རང་དབང་མེད་པར་ཚར་མ་དེ་པགས་པ་བཤུས་ནས་ལྟ་དགོས་དགོངས་པ་བཞིན། ས་གནས་དེར་པགས་པ་བཤུས་སྐབས། དེའི་ནང་ནས་ཧ་ཅང་ཡ་མཚན་ཆེ་ལ་སྙན་པའི་རོལ་མོའི་སྒྲ་དབྱངས་གྲགས། པགས་པ་གང་འཚམ་བཤུས་ཟིན་རྗེས། དེའི་ནང་ནས་གསེར་འོད་ཆེམ་ཆེམ་འཕྲོ་ཞིང་མཚར་སྡུག་ལང་ཚོ་དར་བའི་བུ་མོ་ཡིད་འོང་མཛེས་མ་ཞིག་དགའ་བའི་འཛུམ་མདངས་ཀྱི་རྣམ་པ་དང་སྦྲགས་ཡར་ཐོན་ཡོང་བ་རེད། བུ་མོ་མཛེས་མ་དེའི་ཞལ་རས་ནི་དཀར་གསལ་གྱི་ཟླ་བ་དང་འདྲ་ལ། དམར་འོད་འཕྲོ་ཞིང་སྐུ་གཟུགས་མཛེས་པ་སྨྱུག་གསར་ལྟར་ཁྲོང་ལ་ཕྲ་ཞིང་ལྡེམ་པ། ལྟ་བས་ཆོག་མི་ཤེས་པ། དེ་བཞིན་བུ་མོ་དེའི་སྐུ་ལུས་ལ་ཧ་རིའི་ཙན་དན་གྱི་དྲི་ཞིམ་འཕྲོ་ཞིང་ལྷ་ཡི་བུ་མོ་འདྲ་བ་ཞིག་ཡོད་པས། རྒྱལ་སྲས་ནི་ཧ་ལས་ཧོན་འཐོར་ཏེ། དངོས་གནས་ཡིད་འོང་ཚར་མའི་བུ་མོ་དེ་ཁོ་རང་རེད་འདུག་བསམ་པ་རེད། དེ་རྗེས་ཁོ་གཉིས་ཀྱིས་ཕན་ཚུན་གྱི་མཛའ་སེམས་ལ་ལྷད་མེད་མཚོན་བྱེད་དུ་མེ་ཏོག་སྣ་ཚོགས་བཏོགས་ནས་སྤྲེལ་ལད་གནང་བ་དང་། འདོད་གླུ་མང་པོ་གཏོང་རེས་གནང་གིན་བཞུགས། དེ་ནས་གཡུ་གཞོང་འདྲ་བའི་སྤང་ཐང་དེ་ཡི་སྟེང་དུ་རྒྱལ་སྲས་ཀྱིས་ཚར་མའི་བུ་མོའི་པུས་མོར་སྔས་མགོ་མཛད་ནས་དགའ་སྐྱིད་ངང་སྐུ་ངལ་གསོ་བའི་ཆེད་དུས་ཙམ་རིང་ཉལ་གཟིམས། ཁོང་གཉིས་བཞུགས་སའི་སྤང་གཤོང་དེ་ཡི་ཉེ་འགྲམ་དུ་བྲག་ཕུག་ཅིག་ཡོད་པ་དེར་དུས་རྒྱུན་དུ་བདུད་མོ་ཞིག་སྡོད་ཀྱི་ཡོད། སྐབས་དེར་བདུད་མོ་དེས་རྒྱལ་སྲས་དང་ཡིད་འོང་ཚར་མའི་བུ་མོ་གཉིས་ཀྱི་མཛའ་སེམས་དེ་ཆུ་དང་འོ་མ་འདྲེས་པ་ལྟ་བུའི་བརྩེ་དུང་ལྡན་ཡོད་པ་དེ་དག་རེ་རེ་བཞིན་མ་ལུས་པ་མཐོང་བས་ཞེ་སྡང་དང་ཕྲག་དོག་ཧ་ཅང་ཆེན་པོ་ལངས་པ་རེད། བདུད་མོ་དེས་རྗེ་བཙུན་སྒྲོལ་དཀར་དང་འདྲ་བའི་ཡིད་འོང་ཚར་མའི་བུ་མོར་གནོད་འཚེ་གཏོང་རྒྱུའི་མ་རུང་བའི་ བསམ་བློ་ངན་པ་ཞིག་འཁོར་ཏེ། རང་ཉིད་བུ་མོ་མཛེས་མ་ཞིག་ལ་སྤྲུལ་ཏེ་ལྡེམ་ལྡེམ་འཁྱུག་འཁྱུག་ངང་ནས་ཡིད་འོང་ཚ་ལུ་མའི་བུ་མོ་འཁྲིས་ལ་ཡོང་སྟེ་མིག་ཕྱེད་ཙམ་གདངས་ནས་ཐེངས་གསུམ་བལྟས་ཏེ་ཚ་ལུ་མའི་བུ་མོར་ཧ་ལས་ཁུལ་བྱས། ཡང་བདུད་མོ་དེ་མིག་བཙུམ་ནས་ཐེངས་གསུམ་བལྟས་ཏེ་དེ་བས་ཧང་སང་ཁུལ་གྱིས་ཨ་ཙི་ཙི། དངོས་གནས་མི་ཡུལ་འདིར་ཚ་ལུ་མའི་བུ་མོ་ཁྱོད་མཛེས་ཤོས་ཡིན་སྐོར་བཤད་སྲོལ་འདུག་བསམ་ཀྱང་དོན་དངོས་ཐོག་ང་ལས་ཁྱོད་རང་མདོག་ཉེས་པ་འདུག་ཅེས་བཤད་པར་ཚ་ལུ་མའི་བུ་མོས་གད་མོ་དགོད་ཀྱིན་བཞུགས་པ་ལས་ལན་གང་ཡང་མ་བསྐྱོན། ཡང་བདུད་མོ་དེས། འོ་ན། ཡིད་མ་ཆེས་ན་ང་གཉིས་དངོས་གནས་སུ་མཛེས་པ་འདུག་ཚོགས་ནང་ལྟ་བར་འགྲོ། ཞེས་ཨུ་ཚུགས་ཀྱིས་འཐེན་པས་ཚ་ལུ་མའི་བུ་མོས། ང་འགྲོ་གི་མེད། གལ་སྲིད་ངལ་སད་ཀྱི་རེད། ཅེས་ལབ་པར། བདུད་མོ་དེས་ག་རེ། ཁྱེད་རང་ང་དང་བསྡུར་ནུས་ཀྱི་འདུག་གམ། གལ་སྲིད་ག་ལེར་སྤང་སྒང་ལ་གཟིམ་བཅུག་ན་མ་འགྲིག་པ་ག་རེ་འདུག་ཅེས་ལབ་པ་རེད། དེ་ལྟར་བདུད་མོ་དེས་ཨུ་ཚུགས་མཐའ་སྐྱེལ་བྱས་པར་བརྟེན། ཚ་ལུ་མའི་བུ་མོས་རང་གིས་བཏོགས་པའི་མེ་ཏོག་རྣམས་རུག་རུག་བཟོས་ཏེ་དེའི་སྒང་ལ་རང་གི་པང་གདན་བཏིང་སྟེ་རྒྱལ་སྲས་ཀྱི་དབུ་ག་ལེར་དེའི་སྒང་བཞག་ནས་བདུད་མོའི་མཉམ་དུ་མཚོ་ཡི་འགྲམ་དུ་འགྲོ་དགོས་བྱུང་། མཚོ་ཡི་ནང་ལྟ་སྐབས་ཚ་ལུ་མའི་བུ་མོ་ནི་གསེར་གྱི་རྨ་བྱ་དང་འདྲ་བར་མཛེས་སྡུག་ལྡན་པ་ཞིག་མཐོང་བ་རེད། བདུད་མོ་དེ་ནི་ཕོ་རོག་རྒན་མོ་བཞིན་མདོག་ཉེས་ཅན་ཞིག་ལས་མཐོང་རྒྱུ་མེད་པར་བརྟེན་མོ་རང་ཕམ། འོན་ཀྱང་བདུད་མོས་རང་ཉིད་ཕམ་ཀྱང་ཁས་མི་ལེན་པར། ཁྱོད་ཀྱིས་སྲོལ་རྒྱུན་ཅན་གྱི་གོས་གྱོན་ཡོད་པར་བརྟེན་མཛེས་པ་མཐོང་བ་རེད། གལ་ཏེ་ངས་ཀྱང་ཁྱོད་རང་གི་གོས་དེ་གྱོན་པ་ཡིན་ན། ཏན་ཏན་ཁྱོད་ལས་ང་མཛེས་ཀྱི་རེད། ཡིད་མ་ཆེས་ན་ཁྱོད་ཀྱི་གོས་དེ་རྣམས་ང་ལ་གཡར་དང་ཞེས་ལབ། ཚ་ལུ་མའི་བུ་མོ་ནི་བདུད་མོའི་མགོ་སྐོར་འོག་ཚུད་པར་བརྟེན་རང་གི་གོས་གྱོན་རྣམས་བདུད་མོར་གཡར་ཏེ་ཡང་བསྐྱར་མཚོ་ཡི་ནང་གཟིགས་པར་ཕེབས་སྐབས། བདུད་མོ་དེས་ཚ་ལུ་མའི་བུ་མོ་མཚོ་དེའི་ནང་འབུད་རྒྱག་བརྒྱབ་སྟེ་གཡུགས། དེ་ནས་བདུད་མོ་དེ་རང་ཉིད་རྒྱལ་སྲས་ཡོད་སར་ཡོང་ནས་རྒྱལ་སྲས་ཀྱི་དབུ་རང་གི་པུས་མོའི་སྒང་ལ་ག་ལེར་བཞག་ནས་རང་ཉིད་ཚ་ལུ་མའི་བུ་མོ་ཡིན་ཁུལ་བྱས་པ་རེད།